རྣམ་པ་ཚོ་ཚང་མ་ལ་ཨ་ནི་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རོ། ཨ་ནི་ད་རིང་དེ་ལ་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་ཡང་བསྐྱར་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ད་ད་རིང་ངེད་ཀྱི་བརྙན་ཐུང་ནང་ལ་ཨ་ནི་བརྗོད་གཞི་འདི་དམ་འབུལ་གྱི་སྐོར་ལ་ད་ལྟ་ཉེ་ཆར་རྣམ་རྒྱལ་ཚེ་སྐྱིད་ལགས་ཀྱིས་འདི་འདྲའི་ཐད་གཏོང་ནང་ཐོན་བྱས་གསུང་རྒྱུ་འདི་སྒང་ལ་ཨ་ནི་ང་བསམ་ཚུལ་ཞུ་ཡ་ཡིན་ཞུ་ཡ་ཡིན། ད་ང་རྣམ་རྒྱལ་ཚེ་བརྟན་ལགས་ལ་ངེད་ཀྱི་སྒེར་གྱི་ངོས་ནས་ཟུར་ཟ་དམའ་འབེབས་དེ་འདྲས་གང་ཡང་མེད། གུས་ཞབས་ཡོད། ཨ་ནི་ད་ག་ནང་ད་དེ་བཞིན་ང་རང་ཚོ་གི་ཁྲིམས་དཔོན་ཨ་ནི་ད་ལྟ་ད་ཇས་ཊིས་གསུམ་འདི་ལ་ཨ་ནི་ཁོང་ཚོ་ལ་ད་ག་རང་གུས་ཞབས་དང་ཨ་ནི་དམའ་འབེབས་དེ་འདྲའི་ཐོག་ལ་མེད། གུས་ཞབས་ཡོད་རོ། ཨིན་ཌི་བི་ཇུ་ཨལ་གྱི་ཐོག་ལ་ང་བཤད་ཀྱི་མེད་ཞུ་ཡ་ཡིན་རོ། ད་ད་རིང་འདི་ང་ཚོ་དཀྱིལ་ལ་བསྡད་བྱས་ཨ་ནི་ཐབས་ལམ་ག་རེ་འཚོལ་དགོས་ལབ་ན། ཐབས་ལམ་འདི་བཅའ་ཁྲིམས་འདི་སྲུང་སྐྱོབ་བྱེད་ཡ་དང་མ་འོངས་པ་ལ་ང་རང་ཚོ་གི་མི་ཐོག་ནས་མི་ཐོག་འདི་བཅའ་ཁྲིམས་འདི་ད་ལག་པ་ཟིན་ས་ཡོད་རྒྱུ་ཅིག་དང་གནས་ཡས་ཅིག་འདི་གི་ཆེད་དུ་ང་ཚོ་དམིགས་ཡུལ་བྱེད་བྱས་ང་ཚོ་ཚང་མས་ཀྱི་ད་བྱེད་བསྡད་དགོས་རེད། ཨ་ནི་འདི་འདྲས་འགྲོ་བསྡད་དགོས་རེད། འདི་ཞུ་ཡ་ཡིན་རོ། འདི་བྱས། ད་ད་རིང་ངས་རྣམ་རྒྱལ་ཚེ་བརྟན་ལགས་ལ་རྣམ་རྒྱལ་ཚེ་སྐྱིད་ལགས་ལ་ཞུ་ཡ་ག་རེ་ཡོད་ཟེར་ལབ་པ་ཡིན་ན། མོ་རང་གིས་ཁ་སང་གསུངས་བཞག་རྒྱུ་འདི། ད་ལྟ་ཕེ་སི་བུག་ལའིབ་ནང་ལ་གསུངས་བཞག་རྒྱུ་འདི། ཚང་མ་100་ནས་99%་འདི་ཨ་ནི་ཨེ་ཇེན་ཌ་སྒང་ལ་གསུང་གི་འདུག་ཞུ་ཡིན། ད་འདི་ཚིག་ཐག་མཐོ་པོ་ཐོག་ནས་ངས་ཞུ་ཡའི་རྒྱུ་མཚན་འདི་ག་རེ་ཡིན་ཟེར་ལབ་པ་ཡིན་ན། ཨ་ནི་མོ་རང་གིས་ཝན་སའི་ཌེཌ་མ་གཏོགས་ཁྱོན་ནས་ཁོ་རང་གསུངས་མ་སོང་། གཉིས་པ་འདི་ཁྲིམས་ཚང་མ་གཞི་རྩ་ག་པར་བཞག་སོང་། ཨ་རི་ལ་བཞག་སོང་། བང་ལ་དེཤ་ལ་བཞག་སོང་། རྒྱ་གར་ལ་བཞག་སོང་། རེད་བ། ཨ་ནི་འདི་ལུང་པ་གསུམ་གྱི་ཁྲིམས་ཀྱི་ཐོག་གི་གཞི་བཞག་བྱས་སྐད་ཆ་བཤད་སོང་། འདི་གས་ག་རེ་བེས་སྒང་བཞག་སོང་ལབ་ན། ད་ལྟའི་ཁྲིམས་ཞིབ་གསུམ་དང་ཨ་ནི་འདི་ད་ལྟ་ཨ་ནི་པྲོ་ཊེམ་སི་པི་ཀར་ཟླ་བ་ཚེ་རིང་ལགས་རོ། འོ་འདི་གི་བེས་སྒང་ལ་བཤད་སོང་། རྣམ་རྒྱལ་ཚེ་སྐྱིད་ལགས་ཀྱིས་ཨ་ནི་as a legal expert རོ། ཨ་ནི་ཁྲིམས་རྩོད་པ་ཅིག་ཡིན་པའི་ཆ་ནས་རོ། ཨ་ནི་ཁྱེད་རང་གིས་ཨ་ནི་ད་ལྟ་གསུང་ཡ་འདི་ལ་ཡ་ཨ་ནི་fair assessment བྱས་མ་སོང་། ཨ་ནི་འདི་ལ་conflict of interest ཆགས་ཀྱི་འདུག་ད་ད་ལྟ་conflict of interest དེ་དོན་ཚན་གསུམ་སྒང་ལ་ཆགས་ཀྱི་འདུག་ཞུ་ཡ་ཡིན་རོ། ད་དང་པོ་འདི་ལ་ད་ལྟ་ཁྱེད་རང་གི་ཀ་ལའེན་ཊི་འདི་ཨ་ནི་སྔོན་མ་སྤེན་པ་ཚེ་རིང་ལགས་ཆགས་བསྡད་ཡོད་རེད། འདི་conflict of interest ཞིག་ཆགས་ཀྱི་ཡོད་རེད། ད་ལྟ་འདི་ལ། གཉིས་པ་འདི་ཨ་ནི་ད་ལྟ་ཁྱེད་རང་ཨེཌ་ཝའི་ཟར་ཡིན་ས་རེད་རོ། ད་ངས་འདི་ག་ས་རེད་ཐག་ཆོད་ཀྱི་མེད། ད་ཡིན་ས་རེད། ངས་གོ་ཡ་ལ་བྱས་ན་ད་ལྟ་ང་ཚོ་བོད་གཞུང་གི་ཁྲིམས་ཞིབ་ཀྱི་ཨ་ནི་འདི་ནང་ལ་ལས་ཟུར་ཚོགས་པ་དེ་འདྲའི་ནང་ལ་ཨེཌ་ཝའི་ཟར་ཡིན་ས་རེད། འདི་གཅིག་བྱས། ཡང་གཉིས་པ་གསུམ་པ་གོ་ཡ་ལ་ད་ལྟ་སུ་མོ་ཊོ་ད་ལྟ་2019་ལ་ཡ་ཁྲིམས་འཆར་འདི་ཕ་གི་བཟོ་དུས་སྒང་ལ་འདི་ཨ་ནི་ཁྱེད་རང་སུ་མོ་ཊོ་འདི་བཟོ་དུས་ཨེཌ་ཝའིས་བྱེད་མཁན་ནང་ལ་ཡོད་ས་རེད། བྱེད་དུས་སྒང་ལ་འདི་conflict of interest ཆགས་ཀྱི་ཡོད་རེད། རེད་བ། ད་གསུམ་པ་འདི་ང་ཚོའི་གི་ཁྱེད་རང་གིས་གསུང་བ་འདི་སོ་སོ་སྒེར་གྱི་བསམ་ཚུལ་གསུང་གི་ཡོད་རེད། འདི་སོ་སོའི་སྨྲ་བརྗོད་རང་དབང་བྱས་འགྲིག་གི་ཡོད་རེད། ཡིན་ནའི་ད་ལྟ་འདི་འདྲའི་སྐབས་ལ་conflict of interest མ་ཆགས་ཡ་ལ་ཁྱེད་རང་གིས་ཌིས་ཀློ་སི་བྱེད་དགོས་ར། མི་མང་ལ་གསལ་བོ་ལབ་དགོས་རེད། ང་ ཁོང་ཚོ་གི་ཕྱོགས་གཏོགས་ཡིན་ད་རེད་བ། ཨ་ནི་ང་དེ་ལ་ད་རིང་བཤད་འདི་ཨ་ནི་ལི་གལ་གི་ཐོག་ལ་ཨ་ནི་ཁྲིམས་ཀྱི་ཐོག་ལ་ཁྲིམས་རྩོད་པ་ཅིག་ཆགས་ནས་ཨ་ནི་འདི་གི་ཐོག་ལ་ཡ་ད་ལྟ་ང་ཚོ་བཅའ་ཁྲིམས་འབོ་ལུགས་ཡས་ཀྱི་ཐོག་ལ་གསུང་བཤད་འདི་བྱེད་ཀྱི་ཡོད། འདི་བཤད་དགོས་རེད་བ། འོ་འདི་བཤད་དགོས་ཀྱི་རེད་རེད་བ་གཅིག་ཨ་ནི་འདི་ཁྱེད་རང་གིས་གསུངས་མ་སོང་། འདི་གཅིག་ཆགས་ཡོད། གལ་སྲིད་རྣམ་རྒྱལ་ཚེ་རིང་ལགས་ད་ཁྱེད་རང་གིས་འདི་གསུངས་ཡོད་མ་རེད། ཨ་ནི་མ་གསུངས་པ་ཡིན་ན་འདི་ལ་སྐྱོན་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་འདི་conflict of interest འདི་མི་མང་གིས་ཁྱེད་རང་ལ་as a legal expert བརྩི་གི་ཡོད་རེད་རེད་བ། མི་མང་ལ་འདུག་སེ་ཁྱེད་རང་གིས་ཨེ་ཌ་ཝའི་སི་སྤྲད་ཡོང་དུས་སྒང་ལ་ཁྱེད་རང་གིས་ད་ཨེ་ཇེན་ཌ་ཡོད་རེད་སོ་སོ་ལ་རེད་བ། གང་ཡིན་ཟེར་ན་ཕར་ཕྱོགས་ཀྱི་ད་ད་ལྟ་ཁྲིམས་ཞིབ་པ་དང་འདི་ཚོ་ཚང་མ་གིས་ཨེ་ཌ་ཝའི་སི་སྤྲད་བསྡད་དུས་སྒང་ལ་ཁྱེད་རང་གིས་ད་འདི་ཕྱོགས་ལ་མང་བཤད་ཡོང་དུས་སྒང་ལ་མི་མང་མགོ་སྐོར་ཐེབས་ཀྱི་ཡོད་རེད། ཁྱེད་རང་གིས་ཌིས་ཀི་ལོ་སི་བྱས་པ་ཡིན་ན། གལ་སྲིད་ལབ་པ་ཡིན་ན་འདི་ང་དེ་འདྲ་དེ་འདྲ་ཡིན་ལབ་པ་ཡིན་ན། མི་མང་གི་བསམ་བློ་བཏང་ཡས་དེ་ཁྱད་པར་ཅིག་འགྲོ་གི་ཡོད་རེད། གཅིག་བྱས། ཨ་ནི་མི་གི་ཀི་རེ་ཌི་བི་ལི་ཊི་སྤྲད་དགོས་འདུག་མི་འདུག་ག་ག་སེ་དྲང་པོ་བཤད་ཀྱི་འདུག་ག་ག་སེ་ག་བ་ལ་འགྲོ་གི་འདུག་བྱས་བྱས་མི་མང་གི་བསམ་བློ་བཏང་ཡས་དེ་ཁྱད་པར་ཅིག་འགྲོ་གི་ཡོད་རེད། ད་འདི་དོ་ཕོག་ག་རེ་ལ་འགྲོ་གི་རེད་ལབ་པ་ཡིན་ན། མ་འོངས་པ་ལ་ཁྱེད་རང་གི་ཁེ་རི་ཡར། ཁྱེད་རང་གི་ཁེ་རེ་ཌིཊ། ཨ་ནི་ཁྱེད་རང་གི་རེ་པུ་ཊེ་ཤན་འདི་ཨ་ནི་ཁྱེད་རང་ལ་ཉེན་ཁ་ལྗིད་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། འདི་གཅིག་བྱས། གཉིས་པ་འདི་ཁྱེད་རང་མ་འོངས་པ་ལ་ད་མ་འོངས་པ་ལ་རྐུབ་བཀྱག་རག་ཡ་དང་ད་ག་རེ་ཡིན་ན་ད་སོ་སོ་གི་ཕ་གའི་གཞུང་གི་ག་བ་ཡིན་ན་འདི་རག་ཡ་དེ་ཚོ་ལ་ཨ་ནི་ཉེན་ཁ་ཆེ་རུ་ཆགས་ཀྱི་ཡོད་རེད་རོ། འདི་ཨ་ནི་མི་མང་གི་ད་ག་ལབ་ད་འདི་ལིག་རོ་ད། བློ་འཚབ་ད་ག་རེ་ལབ་ད། འདི་འདྲའི་གི་དོན་དག་དང་འདི་འདྲའི་བྱས་པ་ཡིན་ན་ནི་ཡང་འདི་ཆགས་འགྲོ་གི་ཡོད་རེད་བ། འོ་འདི་conflict of interest འདི་ང་ཚོ་ཌིས་ཀི་ལོ་སི་བྱས་ཏེ་དཔེ་གལ་ཆེན་པོ་རེད། དཔེར་ན། ང་ཚོ་ཡུ་ནི་ཝར་སི་ཊི་འདི་ཚོ་གི་པྲོ་ཕེ་སར་འདི་ཚོ་གི་ག་རེ་བྱེད་དགོས་ལབ་ཡིན་ན། སེ་མི་སི་ཊར་རེ་རེ་ཡིག་ཚད་བཏང་དུས་སྒང་ལ། ཡིག་ཚད་མ་བཏང་སྔོན་ལ་ཁོང་ཚོས་ཀྱིས་སྤུ་གུ་ལ་རྒྱུགས་མ་སྤྲད་སྔོན་ལ་ཡིག་རྒྱུགས་མ་སྤྲད་སྔོན་ལ་ཁོང་ཚོས་ཀྱིས་དམ་བཅའ་བཞག་དགོས་རེད། སའིན་རྒྱག་དགོས་རེད། ཤོག་གུ་སྒང་ལ་ག་རེ་བྲིས་ཡོད་ལབ་ན། སློབ་ཕྲུག་འདི་ནང་ལོགས་ལ་ངེད་ཀྱི་སྤུན་ཀྱག་མེད། ཨ་ཞང་མེད། ཨ་ནེ་མེད། ངེད་ཀྱི་རི་ལེ་ཊེཌ་མེད། དེ་ནང་ལ་སུ་གཅིག་ངོ་ཤེས་པ་མེད་ལབ་ནས་འདི་བྱེད་དགོས་པ་རེད། ད་ག་ནང་ད་ད་ལྟ་ངེད་ཀྱི་གྲོགས་པོ་ངོ་ཤེས་པ་ཅིག་ཁོ་རང་གིས་དེ་འདྲ་ང་གཉིས་སྐད་ཆ་དྲིས་མྱོང་། སྐད་ཆ་བྱུང་མྱོང་། ཨ་ནི་ད་ལྟ་སིང་ག་པུར་བེ་སི་ལ་ད་ལྟ་པྲོ་ཕེ་སར་ཅིག་རེད། ཁོ་རང་མིང་ཚེ་རིང་དབང་རྒྱལ་ལགས་ཟེར། ཚེ་རིང་དབང་རྒྱལ་ལགས་ཁོ་རང་ཡིན་ན་ད་ཕ་གི་རི་སར་ཆར་བྱས། ཨ་ནི་པྲོ་ཕེ་སར་ཡིན་དུས་སྒང་ལ་ཨ་ནི་ཁོང་ཚོ་འདི་འདྲ་བྱེད་ཀྱི་ཡོད་ཟེར། འོ་བྱེད་ཀྱི་ཡོད་རེད། དེ་ད་ང་ཚོ་every semester ལ་འདི་བྱེད་དགོས་རེད་ཟེར། དམ་བཅའ་ཕུལ་དགོས་རེད་ཟེར། དམ་བཅའ་བཞག་དགོས་རེད་ཟེར། སའིན་རྒྱག་དགོས་རེད་ཟེར། ཤོག་གུ་སྒང་ལ་དེ་ངེད་ཀྱི་འདི་ནང་ལ་འདི་མེད་ཟེར། ད་ངོ་ཤེས་པ་མེད། སྤུན་ཀྱག་མེད། དེ་ཆ་ཚང་ཁོ་རང་འདི་ཁྲིམས་ཀྱི་འགྲོ་སྟངས་འདི་conflict of interest མ་ཆགས་ཡ་ཞིག་རེད་བ། འོ་འདི་ད་ཨེ་པ་ལའི་འདི་ཁྲིམས་ཚང་མ་འཛམ་བུ་གླིང་ཚང་མ་ཁྲིམས་གཅིག་པ་ཆགས་དགོས་པ་རེད་བ། འོ་འདི་ཅིག་ཞུ་ཡ་ཡིན། ད་གཞན་པ་གཅིག་ག་གསུངས་སོང་ལབ་ན། རྣམ་རྒྱལ་ཚེ་རིང་ལགས། ཨ་ནི་ད་ལྟ་ཁྲིམས་དཔོན་གསུམ་འདི་ཕེབས་ཡ་འདི་མི་མང་གི་མངོན་འདོད་90%གི་ཨ་ནི་མངོན་འདོད་བྱས་བྱས་བསྐྱར་ལོག་ཕེབས་ཤོག་ཞེས་བྱས་ཨ་ནི་འདི་བྱས་རེད། ད་འདི་ཁྱེད་རང་ད་ཁྲིམས་རྩོད་པ་ཅིག་ཡིན་པའི་ཆ་ནས་90%འདི་ག་རེ་སྒང་ལ་བེ་སི་བྱ་གི་ཡོད། མི་མང་ལབ་ན་སུ་རེད། མི་མང་ཚོགས་པ་རེད། ཡང་ན་ཚོགས་པ། ཨ་ནི་ཡང་ན་ཁོ་ཅིག་གུ་རུབ་ཅིག་དགོས་རེད་བ། འདི་སུ་རེད། ཁྱེད་རང་གི་ལབ་ཀྱི་འདུག་མི་མང་ལབ་ན་ང་མི་མང་རེད་བ། ཨ་ནི་ང་ཚོ་གི་འཛུལ་ཞུགས་བྱས་ཡོད་མ་རེད། ཨ་ནི་ཁྱེད་རང་90%ལབ་ན་ཁྱེད་རང་གི་90%འདི་ག་འདྲས་སྤྲད་ཐུབ་འདུག་ཚོད་དཔག་འདི་འདི་ག་ཟིག་གི་གདེང་ཚོད་འདི་རེད་བ། འདི་ཁྱེད་རང་གིས་ད་དངོས་གནས་ཁོ་རང་དཔེ་ནོར་འཁྲུལ་ཆེན་པོ་ཆགས་ད་འདི་གསུངས་པ་འདི་རེད་བ། 90%ལབ་ཡ་འདི་ནོར་འཁྲུལ་དཔེ་ཆེན་པོ་ཆགས་ཚར། ཁྱེད་རང་གིས་འདི་གི་གདེང་ཚོད་འདི་90%གི་གདེང་ཚོད་འདི་ག་རེ་ག་གཞི་བཞག་ནས་ལེན་རེད་བ། འདི་པྲོ་ཕེ་ཤ་ནལ་ཆགས་ཀྱི་ཡོད་མ་རེད་ཞུ་ཡིན། བཅའ་ཁྲིམས་རིན་པོ་ཆེའི་དོན་ཚན་47པའི་ནང་གསལ་ལྟར། དམ་འབུལ་ཞུ་དགོས་པའི་རྒྱུ་མཚན་དང་གལ་གནད་ཞེས་པའི་སྟེང་དུ་བཀའ་སློབ་ཨ་ནི་དེ་འདྲ་གསུང་བཤད་གནང་རོགས་གནང་བསམ་དེ་འདྲ་ཞུ་ཡ་ཡིན། རྣམ་རྒྱལ་ཚེ་སྐྱིད་ལགས་ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངེད་ཀྱི་བརྗོད་གཞི་དེ་ཨ་ནི། ངེད་ཀྱི་བརྗོད་གཞི་དེ་ཨ་ནི་དམ་འབུལ་གྱི་གལ་གནད་སྐོར་ལ་ཡིན། བཅའ་ཁྲིམས་ཀྱི་ནང་ལ་ཨ་ནི་གནད་ཡོད་ཀྱི་ཞབས་སྟེགས་གལ་གནད་ཅན་གྱི་ཞབས་སྟེགས་རིགས་ཁ་ཤས་ཅིག་ལ་ཨ་ནི་ལས་ཁུར་དུ་མ་ཞུགས་གོང་ལ་ཨ་ནི་དམ་འབུལ་ཞུ་ཡ་གི་ཆ་རྐྱེན་ཅིག་བཏོན་ཡོད་རེད། དེ་ཨ་ནི་ལས་ཀ་གལ་ཆེན་པོ་དེ་འགོ་མ་བཙུགས་གོང་ལ་ཨ་ནི་དོ་བདག་གིས་ཨ་ནི་ཀུན་སློང་གཙང་མ་ཐོག་ནས་སེམས་པ་རྣམ་དག་གི་ཐོག་ནས་ད་ང་ད་རེས་ནས་ལས་ཀ་འགོ་མ་བཙུགས་གོང་ནས་ཨ་ནི་ང་ལས་ཀ་དེ་དམ་བཅའ་གི་ཐོག་ནས་དམ་བཅའ་ཞུས་པའི་ཐོག་ནས་I swear to God ལབ་ནས་ཨ་ནི་མནའ་སྐྱེལ་བའི་ཐོག་ནས་ཨ་ནི་ད་བཅའ་ཁྲིམས་ནས་བསྐུར་བའི་གི་ལས་འགན། བཅའ་ཁྲིམས་གཞིར་བཟུང་དྲང་བདེན་བྱེད་ཀྱི་ཡིན། བཅའ་ཁྲིམས་གཞིར་བཟུང་ཨ་ནི་བཅའ་ཁྲིམས་ཀྱི་འོག་ལ་དོན་ཚན་ག་རེ་ག་རེ་ཡོད་དེ་གའི་བཅའ་ཁྲིམས་གཞིར་བཟུང་གི་ཨ་ནི་བཅའ་ཁྲིམས་དང་མཐུན་པ་གི་ཨ་ནི་ལས་ཀ་བྱེད་འགོ་བཙུགས་ཀྱི་ཡིན་ཟེར་ནས་ཨ་ནི་འགོ་མ་བཙུགས་གོང་ནས་སོ་སོའི་གི་ཀོན་ཤེས་ནང་ལོགས་ལ་བསམ་བློའི་ནང་ལོགས་ལ་ཨ་ནི་གཅིག་གི་ཀུན་སློང་གཙང་མ་གི་ཐོག་ནས་མནའ་སྐྱེལ་ནས་ཨ་ནི་ལས་ཀ་དེ་འགོ་བཙུགས་ཀྱི་ཡོད་རེད། འོ་འདི་རྣམ་རྒྱལ་ཚེ་སྐྱིད་ལགས་ཀྱི་བདེན་པ་རེད། ང་ཚོ་དཀོན་མཆོག་དཔང་བཙུགས་ལ་ཨ་ནི་དམ་བཅའ་བཞག་ཡ་བྱས། ཨ་ནི་བཅའ་ཁྲིམས་ཀྱི་གཞི་བཟུང་ལ་འགྲོ་ཡ་བྱས། དེ་ཚོ་ཆ་ཚང་བ་ཅིག་དགོས་ཀྱི་ཡོད་རེད། དེ་བདེན་པ་རེད། I agree རོ། ད་ངེད་ཀྱི་ང་ཚོའི་གི་ད་ལྟའི་གི་དམ་འབུལ་དང་འབྲེལ་བའི་གི་རྩོད་རྙོག་ཆགས་པ་འདི་ཡིན་དུས་ཙམ་པ་ལ་ཆགས་དུས་ཙམ་པ་འདི་དང་མཚུངས་པའི་གི་དཔེ་མཚོན་ཅིག་བཞག་ནས་འདི་དང་ཉེ་པོ་ཅིག་གི་དཔེ་མཚོན་ཅིག་བཞག་ནས་ཨ་ནི་འགྲེལ་བཤད་ཞུས་ན་བསམ་སོང་། དཔེར་ན་ཆ་བཞག་ན། ཀེ་ར་ལ་ལ་ཨ་ནི་ས་གནས་འཐུས་མི་གི་ཤྲི་ནཱ་ར་ཡ་ན་གུ་རུ་ལབ་ནས་ཁོ་རང་གི་རྩ་བའི་བླ་མ་གི་མིང་ཐོག་ནས་དམ་བཅའ་ཞུས་ཤག་རྒྱ་གར་གྱི་རྩ་ཁྲིམས་ལ་ཡིན་ནའི་རེད། ང་ཚོའི་བོད་པའི་བཅའ་ཁྲིམས་ལ་དམ་བཅའ་ཞུ་ཡ་གི་དཀོན་མཆོག་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན་ཟེར་ནས་འདུག་ཟེར་ནས་གདམ་ག་གཉིས་སྤྲད་ཡོད་རེད། དཀོན་མཆོག་ཁས་ལེན་མ་བྱེད་མཁན་དེ་གི་དེ་རུ། ཁས་ལེན་གཙང་མ་ཞུ་ཡ་ཁས་ལེན་ཞུ་ཡ་གི་གདམ་ག་གཉིས་པ་དེ་བཞག་ཡོད་རེད། ཨ་ནི་ཁྲིམས་དཔོན་གྱི་ཐག་གཅོད་ཀྱི་དེའི་ནང་ལ་པེ་ར་28ནང་ག་རེ་གསལ་འདུག་ཟེར་ན། One of the settled principle of law is that if a particular thing is required to be done in a particular way, it has to be done in that way and no others ཟེར་ཤག་དེ་ཟེར་ན་ག་རེ་ཟེར་གྱི་ཡོད་ཟེར་ན། རྩ་ཁྲིམས་ནང་ལ་ཨ་ནི་ལས་ཀ་དམ་འབུལ་ད་ལྟ་དམ་འབུལ་དང་སྐད་ཆ་བཤད་དགོས་ར། གནད་དོན་བྱེ་བྲག་པ་ཅིག་གི་བྱེད་སྟངས་དེ་དམིགས་སུ་བཀར་ནས་བྱེད་སྟངས་དེ་འདྲ་ཅིག་གསལ་ཡོད་ན་བྱེད་སྟངས་དེ་འདྲ་ཅིག་བྱེད་དགོས་པ་མ་གཏོགས་བྱེད་སྟངས་དེ་འདྲ་མ་ཡིན་པ་ཅིག་གཞན་པ་ཅིག་བྱས་ན་འགྲིག་གི་མ་རེད། དེ་འདྲ་གསལ་ཤག་གྲོས་ཆོད་ཟེར་དམ་འབུལ་མ་ཞུས་ན་གྲོས་ཚོགས་ནང་ལོགས་ལ་མཉམ་ཞུགས་བྱེད་མ་ཆོག་པ་འོས་བསྡུ་བླུགས་མ་ཆོག་པ་འོས་བླུགས་མ་ཆོག་པ་ཆགས་ཀྱི་ཡོད་རེད། ཨོ་འདི་མོ་གི་ཨ་ནི་ནོར་སོང་ཞུ་ཡ་ཡིན། ཨ་ནི་དམ་བཅའ་དམ་བཅའ་འཕྲོག་ཡ་ད་འདི་འདྲས་མི་འདུག་རྒྱ་གར་ཁྲིམས་ནང་ལ་གང་ཡིན་ཟེར་ན། MLA་གཅིག་གིས་ཉི་མ་5ལས་ཀ་བྱེད་ཤག MLA་གཅིག་གིས་ཉི་མ་18རེ་20རེ་གཅིག་ལས་ཀ་བྱེད་འདུག་ཨ་ནི་དམ་བཅའ་དམ་བཅའ་འདི་ཚོ་འཕྲོག་མི་འདུག་ཨ་ནི་འདི་བྱེད་ཡ་འདི་ད་ཨོ་ཐི་ལེན་ཡ་འདི་མགོ་ནས་ལེན་བཅུག་ཤག་ཨ་ནི་ཉི་མ་རེ་རེ་ལ་ཉི་མ་གཅིག་ཨེ་སེམ་བྷི་ལི་ལ་བཅར་ཡོད་ན་འོ་འདི་ཉི་མ་འདི་ལ་སྒོར་མོ་500ཟེར་བྱས་འདི་འདྲས་བྱས་བྱས་ཆད་པ་འདུག་འགྲོ་སྟངས་འདི་འདུག་བྱས་འདུག་མ་གཏོགས་གཅིག་གིས་གཞན་པ་དམ་བཅའ་དམ་བཅའ་འདི་འདི་སྒང་ལ་རྩོད་པ་སླེབས་འདུག་ཁོང་ཚོ་གི་དམ་བཅའ་དམ་བཅའ་འདི་ཚོ་འདི་བྱེད་ཀྱི་རེད་ལབ་ན་འདི་བྱེད་ཀྱི་མ་རེད་ལབ་ན་ཧའི་ཀོར་གྱིས་འདི་བྱེད་འདུག་ག་རེ་བྱེད་འདུག་ལབ་ན་ཨོ་འདི་ཡང་བསྐྱར་ལེན་དགོས་འདུག་ཨ་ནི་ག་ས་ལས་ཀ་བྱེད་བཞག་རྒྱུ་ཕ་གི་ལ་ད་ཨེ་སེམ་བྷི་ལི་ལ་ཕྱིན་བྱས་ལེ་ཇི་སི་ལེ་ཊར་ཕྱིན་བྱས་ཨ་ནི་ལས་ཀ་བྱེད་རྒྱུ་དེ་ཚོ་གི་དེ་ཚོ་ལ་གས་འདི་བྱས་མི་འདུག་ནལ་ལི་ཕའི་བྱས་མི་འདུག་བྱེད་ཀྱི་མ་རེད། འདི་གསལ་པོ་ཞུས་ན། ད་ལྟ་གཅིག་འདི་འདི་ལབ་ཀྱི་འདུག་ཨེ་རཱ་ཇཱ་MLA ཁོ་རང་གི་ཨོ་འདི་ཨ་ནི་ཏ་མིལ་ནང་ལ་འདི་བྱས་འདུག་ཨོ་ལེན་འདུག་ཨོ་ལེན་དུས་ཁོ་ལ་ཁོ་གི་ཚིག་གཅིག་ནོར་འདུག་ཚིག་གཅིག་ཨོ་ཨ་ནི་འདི་ལ་ཉེས་པ་བཏང་བཞག་ཨ་ནི་ད་ཉེས་པ་འདི་གཅིག་པ་གཅིག་རྐྱང་MLA ཨུ་མེཤ་ལ་བཏང་རྒྱུ་དང་གཅིག་པ་གཅིག་རྐྱང་རེད་ཤག་ཁོ་ལ། ཡིན་ནའི་མི་འདི་གི་ཨེ་སེམ་བྷི་ལི་ནང་ལོགས་ལ་ཡ་ལས་ཀ་བྱེད་ཡོད་རེད། འོས་ག་ལོར་ད་དམ་བཅའ་དམ་བཅའ་ཚང་མ་བྱེད་ཡོད་རེད། པར་ཊི་སི་པེ་ཊི་བྱེད་ཡོད་རེད། ཨེ་སེམ་བྷི་ལི་ནང་ལ་ཚང་མ་བྱས་ནས་འདི་ལ་ཉེས་པ་བཏང་མི་འདུག་ཚང་གཅིག་པ་བཏང་ཤག་རོ། འོ་འདི་སེར་བཏང་ན་འདི་ཞུ། That means bottom line འདི་ ཨ་ནི་ཨོ་འདི་ད་མ་འོངས་པ་ལ་གླེང་དགོས་འདུག་ཡིན་ན་ལས་ཀ་བྱེད་ཆོག་འདུག་ད་རོ། ལས་ཀ་བྱེད་ཡས་ཀྱི་ཐོབ་ཐང་འདུག་ཞུ་ཡས་ཡིན། ད་ད་ལྟ་ང་ཚོ་འདི་ལ་ཁག་གཉིས་ཆགས་ཡིན་འདུག་ག་ན་ལས་ཀ་བྱེད་ཆོག་འདུག་ད་འདི་ལ། འདི་རྒྱ་གར་ཁྲིམས་ཆགས་ནི་རེད། ག་རེ་བྱས་ཡིན་ན་རྒྱ་གར་ག་ཅིག་ལ་བེད་ཕྱིན་ན་བྱེད་ཆོག་འདུག་བོད་པའི་གི་བཅའ་ཁྲིམས་ནང་ལོགས་ལ་ཉེས་པ་ཡོད་མ་རེད། དམ་འབུལ་མ་ཞུས་པ་དང་དམ་འབུལ་མ་ཞུས་པར་བྱས་ན་ཉེས་པ་མི་འདུག་ཡིན་ན་ཡང་དམ་འབུལ་མ་ཞུས་པར་བྱས་ན་དེ་ལས་ཚབས་ཆེ་ཅིག་ག་རེ་འདུག་ཟེར་ན། སོ་སོ་ཨ་ནི་འོས་ཆོས་མ་ལྡན་པ་ཆགས་པ་དང་སོ་སོ་གོ་ཡུལ་སྟོང་པ་ཆགས་ཡས་ཀྱི་འདི་ཉེན་ཁ་འདུག་ད་འདི་ག་ས་ཉེན་ཁ་ལབ་ཡས་འདི་ངེད་ཀྱི་ག་ས་གཞི་མེད་འདྲ་བོ་ཞིག་མཐོང་སོང་། གཞི་སྐད་མཐོང་གི་མི་འདུག་རོ། རྒྱུ་མཚན་གང་ཡིན་ཟེར་ན་ཁྱེད་རང་གིས་བང་ལ་དེཤ་ལ་སྦྱར་གྱི་འདུག་པས་རོ། བང་ལ་དེཤ་དེ་ཁྲིམས་མེད་ལུགས་མེད་ཀྱི་འདི་འདྲ་འདྲ་བོ་ཞིག་ངེད་ཀྱིས་མཐོང་གི་ཡོད་རོ། དེ་ནས་ཁྲིམས་གང་ཏག་ཏག་འགྲོ་དེ་ཉིད་འདི་འདྲ་ཞེ་དྲག་ཞེ་དྲག་བང་ལ་དེཤ་གི་ལུང་པ་དེ་དེ་ག་ཀྱི་ཚགས་ཚུད་པོ་གང་ཡང་ཡོད་མ་རེད། རོ། བྱེད་དུས་སྒང་ལ་ཁྱེད་རང་གིས་ཨ་ནི་ཉེན་ཁ་འདི་ང་ཚོ་ལ་ཡ་བརྡ་བཏང་ཡས་འདི་ཨ་ནི་དཔེ་བང་ལ་དེཤ་ལ་བཞག་ཡིན་ན་དཔེ་སྐྱོ་བོ་ཞིག་རེད་ཞུ་ཡས། བང་ལ་དེཤ་ལ་ཨ་ནི་ཉིན་གྲངས་90ནང་ཚུད་ཨ་ནི་དམ་འབུལ་ཞུ་དགོས་ཀྱི་ཡོད་པ་དང་། གལ་སྲིད་དམ་འབུལ་མ་ཞུས་ན་ཨ་ནི་ཁོ་རང་གི་གོ་ཡུལ་སྟོང་པ་ཆགས་ཀྱི་ཡོད་པ། ཁོ་རང་གི་ས་མིག་དེ་སྟོང་པ་ཆགས་ཀྱི་ཡོད་པ་ཅིག་ཨ་ནི་ཁྲིམས་ཡིག་ནང་ལོགས་འདུག་སེ་འདུག་སེ་ཞུ་ཡས་ཡིན། ད་དམ་འབུལ་དང་འབྲེལ་བའི་གི་དམ་འབུལ་ཞུ་ཡུལ་དེ་ཨ་ནི་ཚོགས་གཙོ་ཆགས་བསྡད་ཀྱི་ཡོད་རེད། བར་བརྒལ་ཚོགས་གཙོ་ཆགས་བསྡད་ཀྱི་ཡོད་རེད། དེ་དམ་འབུལ་དེ་བཅའ་ཁྲིམས་གཞི་བཟུང་གི་དམ་འབུལ་ཞུ་ཡུལ་དེ་གསལ་སྟོན་གནང་ཡོད་རེད། དེ་ཡིན་དུས་ཙམ་པ་དམ་འབུལ་ཞུ་སྟངས་ཞུ་ཕྱོགས་ཚོགས་གཙོ་གི་ཨ་ནི་དམ་འབུལ་དང་འབྲེལ་བའི་གི་བྱ་རིམ་ཟེར་ནས་རེད། དམ་འབུལ་དང་འབྲེལ་བའི་གི་སྐུ་དབང་དེ་ཨ་ནི་འདི་ཆགས་བསྡད་ཀྱི་ཡོད་རེད། ཚོགས་གཙོ་ལ་ཆགས་བསྡད་ཀྱི་ཡོད་རེད། དམ་འབུལ་ཞུས་འདུག་ཞུས་མི་འདུག་དམ་འབུལ་ཆ་ཚང་འདུག་ཚང་མི་འདུག་དམ་འབུལ་ཚིག་གཞི་འདི་ཏག་ཏག་བསྡད་འདུག་བསྡད་མི་འདུག་བསྡད་མི་འདུག་ན་ཡང་། བཅའ་ཁྲིམས་ཀྱི་དགོངས་དོན། བཅའ་ཁྲིམས་ཀྱི་དགོངས་དོན། འགལ་མེད་ཐོག་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་ཐོག་ནས། ནུས་ཤུགས་གང་ལྡན། ད་འདི་རྣམ་རྒྱལ་སེང་གེ་ལགས་ཀྱིས་གསུང་ཡས་འདི་ཚང་མ་ཨེ་ཇེན་ཌ་གཞི་བཟུང་གི་འགྲོ་གི་འདུག་ཞུ་ཡས་ཡིན། ད་འདི་one sided སྒང་འགྲོ་གི་འདུག་དཔེ་གསལ་བོ་ཧ་གོ་གི་འདུག་འདི་མི་སུ་འདྲ་ཅིག་ཡིན་ན་ད་གང་ལྟར་ཤེས་ཐུབ་ཡས་དེ་འདྲ་རེད་ཤག་ཞུ་ཡས་ཡིན། གང་ཡིན་ཟེར་ན་ད་དཔེར་ན་ཁྱེད་ད་རེས་འདི་ལ་དམ་འབུལ་སྐོར་ལ་བཤད་རོགས། ད་ཁྲིམས་ཀྱི་ནང་ལོགས་ལ་དམ་འབུལ་ཞུ་ས་ཞུ་ཡུལ་གནང་ཡུལ་ཚིགས་བཅད་ཚང་མ་ཁྲིམས་ཀྱི་སྒང་ལ་དགོས་རེད་ཟེར་ལབ་དུས་སྒང་ལ། ད་དམ་འབུལ་ཞུ་ཡུལ་དེ་ང་ཚོ་ex TSJC ཆགས་བསྡད་ཡོད་རེད་བ། ཁྲིམས་དཔོན་དེ་ཟུར་པ་ཆགས་བསྡད་ཡོད་རེད་བ། དེ་ཁྲིམས་སྒང་ལ་ཆགས་ཀྱི་ཡོད་མ་རེད། གཉིས་པ་དེ་དམ་འབུལ་ཚིག་དྲུག་དང་དེ་ལབ་དུས་སྒང་ལ་ཚིག་ཚང་མ་ཟླ་བ་ཚེ་རིང་གིས་ཚང་མ་ནོར་ཡོད་རེད། དེ་གཅིག་གནད་འགག་ཆགས་ཀྱི་འདུག་འདི་གསུང་གི་མི་འདུག་ཁྱེད་རང་གིས། ད་ཁྱེད་རང་གིས་རྒྱ་གར་ཁྲིམས་ལ་དཔེ་བཞག་རོགས། ད་ད་ལྟ་འདི་སྤྱི་འཐུས་ཟླ་བ་ཚེ་རིང་དམ་འབུལ་ནོར་རེད། ཨ་ནི་སྤྱི་འཐུས་22འདི་དམ་འབུལ་ཕུལ་ཡོད་མ་རེད། གཉིས་ཀ་ནོར་རོ། ནོར་དུས་ཨ་ནི་ཕར་ཀེས་རྒྱག་འདུག་བ། རྒྱ་གར་ཁྲིམས་ནང་ལ་འདི་ད་ག་རང་གི་གཅིག་པ་གཅིག་རྐྱང་ཀེས་རྒྱག་དུས་སྒང་ལ། ཁོང་ཚོ་འདི་ནོར་ཡོད་ན་མགོ་ནས་བྱེད་ཡོད་ན་ད་འདི་ལ་ཁྲིམས་ཁོང་ཚོ་གི་འདི་ནང་ལོགས་ལས་ཀ་བྱེད་ཡོད་རེད་བ། ལས་ཀ་བྱེད་རྒྱུ་འདི་གི་ན་ལི་ཕའི་ཁ་ཆེམས་བྱེད་ཀྱི་ཡོད་མ་རེད་ལབ་དུས་པ་འདི་བྱེད་ཀྱི་མ་རེད། ལས་ཀ་བྱེད་བཞག་རྒྱུ་འདི་རྩིས་མེད་ཆགས་ཀྱི་མ་རེད། དམ་འབུལ་འདི་མགོ་ནས་ཞུ་དགོས་རེད། ཨ་ནི་ཉེས་པ་འདི་འདི་བྱེད་དགོས་རེད། འདི་གསལ་འདུག་བ། བོད་པའི་གི་བཅའ་ཁྲིམས་ནང་ལ་ཉེས་པ་འདི་གསལ་གྱི་ཡོད་མ་རེད་བ། འོ་འདི་ཞུ་ཡ་ཡིན། རྣམ་རྒྱལ་ཚེ་རིང་ལགས་ཀྱི་བི་ཌིའོ་ཆ་ཚང་ཅིག་བཏོན་པ་ཡིན་ན་རེད་བ། འདི་ཁོ་རང་སྐར་མ་40འདུག་ཨ་ནི་ཡོང་ཡ་ཁོ་རང་མི་འདུག་ངས་ཨ་ནི་པ་རུ་ལ་འགྲེལ་བཤད་རྒྱབ་བསྡད་པ་ན་ཆུ་ཚོད་ཆུ་ཚོད་འགོར་ཡ་རེད་ཤག་ད་འདི་བི་ཌིའོ་མེད་པ་བྱས། ད་ངས་འདི་ནས་རྡོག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 ་འདི་ཚོ་བྱས་ཡིན། ཨ་ནི་རྗེས་ལ་ཡང་ཕྱིས་སུ་ཡང་རྗེས་ལ་མ་འོངས་པ་ལ་ཡང་ཞིབ་ཚགས་འགྲོ་དགོས་བྱུང་ན་ཨ་ནི་ཡང་ཡང་བསྐྱར་འགྲོ་གི་ཡིན། འགྲོ་དགོས་ཡ་ཁེལ་སོང་ན་འགྲོ་གི་ཡིན་ཞུ་ཡ་ཡིན། ད་ད་ལྟ་གཅིག་འདི་འདི་འདུག་བ། ད་ལྟ་རྣམ་རྒྱལ་ལགས་ཀྱིས་གསུང་ཡས་འདི། One of the settled principle of law is that if a particular thing is required to be done in a particular way, it has to be done in that way and no other. རོ། ད་འདི་ཁྲིམས་འདི་གལ་སྲིད་ད་རྣམ་རྒྱལ་ལགས་ཁྱེད་རང་གིས་འདི་གཅིག་པུ་གཅིག་ལ་གསུངས་འདུག་ ག་ས་ཕར་ཕྱོགས་ཕྱོགས་གཅིག་པུ་གཅིག་གསུང་གི་རེད། འདི་པར་ཊི་གཉིས་ཀ་ལ་ཆགས་དགོས་རེད། སྤྱི་འཐུས་21དང་22གཉིས་ཀ་ལ་ཆགས་དགོས་རེད། འདི་ཁྲིམས་གཅིག་པ་རེད། ཁྲིམས་ཁོ་ཚོ་ལ་ག་ཅིན་ཆགས་དགོས་རེད། 21ལ་22ལ་ཆགས་ཁྲིམས། སྤྱི་འཐུས་21ལ་ག་ཅིན་ཆགས་ཀྱི་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། ཁྲིམས་ཁོང་ཚོ་གཉིས་ཀ་ལ་ཁྲིམས་ཀྱི་ཐོབ་ཐང་གཅིག་པ་གཅིག་རྐྱང་རེད། ལི་གལ་རའིཊ། འོ་དེ་ད་ང་ཚོ་འདི་བསམ་བློ་བཏང་དགོས་ཆགས་ཀྱི་འདུག་རེད་བ། དེ་ཡང་རྦད་ཁོ་རང་བ་ཡས་ཆགས་བསྡད་ཡོད་རེད་བ།